སྤྱི་ལོ་2017ལོའི་བོད་ཀྱི་ལོ་གསར་སྐབས། བོད་ནང་དར་སྲོལ་བྱུང་བའི་གཞས་ཤིག་ནི། གོང་དུ་གསན་པའི་གྲོང་གསེབ་ཀྱི་བུ་མོ་ཞེས་པའི་གླུ་གཞས་འདི་རེད། གཞས་འདིས་བོད་ཀྱི་སྤྱི་ཚོགས་ཀྱི་རྣམ་པ་ཞིག་མངོན་གྱི་ཡོད་ལ། དམིགས་བསལ་གྲོང་གསེབ་ཀྱི་བུ་མོའི་སྐྱིད་སྡུག་གི་ཟུར་ཆ་ཞིག་ཀྱང་གཞས་འདིའི་ཐོག་ནས་མངོན་ཐུབ་ཀྱི་ཡོད། གཞས་ཚིག་དང་རོལ་ཆའི་ཁྲོད་ནས་འཁྲུག་ཆ་དོད་ལ་དགའ་སྣང་གི་རྣམ་པ་ཞིག་ཡོད་རུང་། དངོས་ཡོད་འཚོ་བའི་ནང་བོད་ཀྱི་གྲོང་གསེབ་བུ་མོའི་སྐྱིད་སྡུག་ལ་མཚོན་ན། ཡིད་སྐྱོ་དགོས་པའི་དངོས་ཡོད་གནས་ཚུལ་མང་པོ་ཞིག་ང་ཚོའི་མིག་མདུན་མཐོང་རྒྱུ་ཡོད། ཉེ་ཆར་རྒྱ་ནག་གི་དྲ་ཚིགས་ཤིག་ཐོག་ལི་ཧྲི་བརྒྱུད་ལམ་ཟེར་བས་བཟོས་པའི་དངོས་བཤུས་གློག་བརྙན། ཨ་མ། ང་ལོག་ཡོང་ཡོད་ཟེར་བ་ཞིག་མཐོང་བྱུང་། སྐར་མ་13གྱི་བརྙན་པར་འདིའི་ནང་། གཞིས་རྩེ་ས་ཁུལ་ནས་ཡིན་པའི་བོད་པའི་བུད་མེད་ཅིག་ལོ་ངོ་26སྔོན། མགོ་སྐོར་བསླུ་བྲིད་འོག་མཚོ་སྔོན་ཞིང་ཆེན་གྱི་མིན་ཧེ་རྫོང་ནང་མནའ་མར་སླེབས་པའི་རྗེས། ཕ་མ་སྤུན་མཆེད་དང་འབྲེལ་བ་ཆད་དེ། སྤྱི་ལོ་2017ལོའི་སྤྱི་ཟླ་7པའི་ནང་། གཞི་ནས་རང་ཡུལ་དུ་ཁྱུག་ཙམ་རིང་ཕྱིར་ལོག་ཐུབ་པའི་སྐོར་གྱི་གནས་ཚུལ་ཞིག་རེད་འདུག། བརྙན་པར་ཐུང་ངུ་འདིའི་ནང་གི་བུད་མེད་འདི་དང་ལས་དབང་གཅིག་པའི་བོད་པའི་བུད་མེད་མང་པོ། རྒྱ་ནག་ནང་དང་། དེ་བཞིན་རྒྱ་ནག་དང་བོད་ཀྱི་ས་འབྲེལ་གྱི་གྲོང་གསེབ་ཀྱི་རྒྱ་མི་དང་། རྒྱ་ཁ་ཆེའི་མནའ་མར་བཙོང་བ་དང་། བསླུ་བྲིད་མགོ་སྐོར་འོག་སླེབས་པའི་གནས་ཚུལ་མང་པོ་ཐོན་ཡོད། ཡང་བོད་པའི་བུད་མེད་བསླུ་བྲིད་བྱས་པའི་སྐོར་ལ་རྒྱུས་མངའ་ཡོད་པའི་བསོད་རྡོར་ལགས་ནས་ངོ་སྤྲོད་གནང་བར། ད་རྒྱ་ནག་གི་དབྱེ་བའི་ད་བོད་རང་སྐྱོང་ལྗོངས་ཁུལ་གྱི་གཙོ་བོ་རེད། འདིའི་ནང་ནས་ད་ཅིག་ཆབ་མདོ་གྲོང་ཁྱེར་ནག་ཆུ། ཨ་ནི་དེ་ནས་བྱས་ཡ་ཨ་ནི་ལྷ་ས་གཞིས་ཀ་རྩེ་ལྷོ་ཁ་འདུག་ཁྱབ་བྱས་ད་བོད་རང་སྐྱོང་ལྗོངས་སྐབས་དེ་ད་རྫོང་ཁག་72ཙམ་ཅིག་ནང་ནས་ཨ་ནི་རྫོང་ཁག་45ཙམ་ཅིག་ནང་ད་བོད་ཀྱི་བུད་མེད་ཉོ་ཚོང་བྱེད་ཀྱི་ཡོད་པ་ཁྱབ་པ་ཅིག་ཁོ་རང་ཡིག་ཆའི་ནང་དུ་གསལ་གྱི་འདུག། དེ་བཞིན་ཡང་བོད་ཀྱི་ཨ་མདོ་ཅོ་ནེ་དང་བླ་བྲང་ཁུལ། མགོ་ལོག་སོགས་བོད་ཀྱི་ས་གནས་མང་པོ་ནས་བོད་པའི་བུད་མེད་མང་པོ་ཡོད་འདུག་ལ། ལོ་རབས་80 90འི་ནང་བོད་ཀྱི་ཞིང་འབྲོག་ས་ཁུལ་གྱི་བོད་པའི་གཞོན་སྐྱེས་བུ་མོ་མང་པོ་ཕྱི་ལ་ལས་ཀ་འཚོལ་བར་བསྐྱོད་མཁན་ཡང་མང་པོ་བྱུང་ཡོད། གནས་སྟངས་འདི་འདྲའི་འོག་མཐོང་རྒྱ་དང་ཤེས་རྒྱ་མེད་པའི་བུ་མོ་མང་པོ་མགོ་སྐོར་བསླུ་བྲིད་འོག་ཚུད་ཡོད། ཡང་གོང་ཞུས་ཀྱི་གནད་དོན་འདིའི་ཐོག་རྒྱུས་མངའ་ཡོད་རུང་། བརྙན་པར་ནང་ཐོན་གནང་འདོད་མེད་པའི་ཀརྨ་ལགས་ཞུ་བས་ངོ་སྤྲོད་གནང་བར། སྔོན་མ་ཡིན་ན་གྲོང་གསེབ་ཁག་ལ་ཡ་ཁ་ཆེ་ཁོ་རང་ཚོ་ཚོང་རྒྱག་ག་ཡོང་དེ་ཚོ་བུ་མོ་དེ་འདྲས་ལ་ཡ་ཅིག་རྔན་པ་དེ་འདྲས་སྤྲད་དངུལ་དེ་འདྲས་སྤྲད་འདུག་ཅེས་མགོ་སྐོར་གཡོག་བྱས་ཁྲིད་རུང་བ། ད་ད་ལྟ་འགྱུར་བ་ག་རེ་བྱུང་འདུག་ཟེར་ན་གྲོང་གསེབ་ཁག་དང་ད་ས་ཁུལ་ཁག་ལ་ཡ་ཅིག་མི་སྡུག་ག་འགྲོ་མཁན་དེ་ང་རང་ཚོ་བོད་པའི་བུ་མོ་རང་གིས་འགྲོ་གི་འདུག་བ། ད་དེ་ཁ་ཆེ་གི་ངོས་ནས་བལྟས་པ་ན་ད་ཞེ་པོ་ཅིག་གོམ་གང་མདུན་སྤོས་རེད་བ། ཁ་ཆེའི་ཆང་ས་བརྒྱབ་མྱོང་མཁན་གྱི་བུ་མོ་ཁག་ཅིག་ད་ལྷ་སའི་གཡས་གཡོན་ཚོ་ལ་ཡ་ཚོང་རྒྱ་ཆེན་པོ་བྱས། ད་ཁོང་ཚོས་ཁ་ཆེ་དེའི་ཁྱོ་ག་དེ་འདྲ་གི་ཕ་ཡུལ་ནས་དངུལ་བཟོ་ཡ་ཐབས་ཤེས་བྱེད་ཀྱི་འདུག་བ། ད་ཨ་ནི་ལྷ་ས་ནས་ཅིག་བུ་མོ་ཅིག་ཁྲིད་ཡོང་ན་ང་ཚོ་རང་ཡང་དངུལ་སྒོར་མོ་དེ་འདྲས་ཅིག་སྤྲད་དགོས་ཟེར་ལབ་དུས་ད་ཁོས་ག་རེ་བྱེད་ཀྱི་འདུག་ཟེར་ན་སོ་སོའི་ཨ་ཅེ་བོད་རིགས་བུ་མོ་དེ་བཏང་གི་འདུག་བ། ཨ་ནི་དེ་འདྲས་བྱས་ནས་ད་བོད་པའི་བུ་མོ་དེ་འདྲས་ཀྱིས་ད་གྲོང་གསེབ་བུ་མོ་ཁྲིད་བྱས་བྱས། སྤྱི་ཚོགས་དྲ་སྦྲེལ་ཐོག་སྤེལ་བའི་གནས་ཚུལ་ལ་གཞིགས་ན། ཁྲིམས་འགལ་གྱི་མི་ཚོང་རྒྱག་མཁན་ནང་། ད་དུང་བོད་པ་ཁག་ཅིག་ཡོད་པའི་ཁོངས་ནས། རང་ཉིད་ཀྱི་འདྲ་པར་ཡང་དྲ་རྒྱའི་ཐོག་བཞག་སྟེ་དྲན་སྐུལ་བྱས་ཡོད། བོད་ནང་གི་བུད་མེད་དེ་ཚོ་ད་ཞིང་པའི་ས་ཁུལ་གྱི་བྱས་བྱས་ད་ཅིག་དངོས་གནས་བུད་མེད་དེ་ཚོ་ཅིག་མཐོང་རྒྱ་ཐོས་རྒྱ་བྱས་མེད་པ་ཨ་ནི་སྡུག་དཀའ་ལས་རྒྱབ་ཐུབ་མཁན་དེ་འདྲས་ཅིག་ཡོད་དུས་ཙམ་པ་ཨ་ནི་ཅིག་ནང་ལ་མནའ་མ་ལེན་ཚར་བ་ནས་ཨ་ནི་ཅིག་མནའ་མའི་ཕྱོགས་གཅིག་ནས་མནའ་མའི་ག་སོགས་རེད་འདི་ཡོད་པ་གང་ཞིག་ལ་གཉིས་ནས་ཁྱིམ་ཚང་རང་གི་ད་གཡོག་མོ་ལྟ་བུ་བྱས་བྱས་ཨ་ནི་སྡུག་པོ་ཞེ་དྲག་བཏང་སྟེ། ཤེས་རྟོགས་བྱུང་བར། བོད་པའི་བུ་མོ་ནག་ཚོང་བརྒྱབ་སའི་ས་ཆ་མང་ཆེ་བ་ནི། མཚོ་སྔོན་ཞིང་ཆེན་ཁོངས་སུ་ཡོད་པའི་མིན་ཧེ་རྫོང་གི་ཁ་ཆེ་དང་ཐུའུ་མི་རིགས་ཀྱི་གྲོང་ཚོ་དང་། རྡོ་སྦིས་རྫོང་ཁོངས་སུ་ཡོད་པའི་ས་ལ་གྲོང་ཚོ། དགོན་ལུང་ངམ། ཧུའུ་ཀྲུའུ་རྫོང་། སྐུ་འབུམ་རྫོང་གི་ཁ་ཆེའི་གྲོང་ཚོ། ཀན་སུའུ་ཞིང་ཆེན་ཁོངས་སུ་ཡོད་པའི་ཡུང་ཅིང་རྫོང་དང་ཡུང་ཏང་རྫོང་གི་ཁ་ཆེའི་ས་ཁུལ་ལ་ཡང་བོད་པའི་བུ་མོ་200ཙམ་ཡོད་པ་བརྗོད་འདུག་ལ། དེ་མིན་ཧེ་ནན་ཞིང་ཆེན་དང་སི་ཁྲོན་ཞིང་ཆེན་སོགས་ལ་ཡང་བོད་པའི་བུ་མོ་བཙོངས་པ་བྱུང་འདུག། ད་ས་ཆ་ལུང་ཁུག་ཞེ་པོ་ཅིག་སླེབས་དུས་ཙམ་པ་ཨ་ནི་ལོག་སའི་ད་ག་སོ་རེད་ཕྱོགས་གཅིག་ནས་དཔལ་འབྱོར་མེད་པ། གཉིས་ནས་ད་གུ་སུ་ལོག་དགོས་ཡོད་མེད། ད་གང་ལྟར་ཡང་འདི་འདྲས་སུ་བྱས་བྱས་ཨ་ནི་ དཀའ་ངལ་ནང་ལ་ལྷུང་བྱས་ད་གང་ལྟར་མ་བསྡད་རང་བསྡད། ད་སྡུག་རུས་མ་བྱས་རང་བྱས་བྱས་བྱས་བསྡད་དགོས་པ། དང་པོ་དེ་སྡུག་པོ་ཞེ་པོ་ཅིག་འདུག་བ། ད་དེ་བུ་མོ་དེ་བོད་ཐོག་གི་ད་ག་སོག་རེད། ནམ་ཚ་སྤུ་གུ་བཟོ་ཡག་ད་དེ་ནས་ཨ་ནི་དཔེ་སྲུང་བྱས་བསྡད་ནས་ད་ག་འདྲ་ཅིག་གི་ལོ་གཅིག་ཙམ་དེ་དཔེ་བཙོན་པ་འདྲ་པོ་ཅིག་བྱས་ཤག་བ། ཨ་ནི་ཅིག་ཕྱི་ལོགས་མི་དང་རྩ་ཉིད་ནས་འབྲེལ་བ་བྱེད་མ་བཅུག་བྱས། དེའི་བར་དུ་ལ་ཡ་སྤུ་གུ་གཉིས་གསུམ་སྐྱེས་པ་ཡིན་ན་ལོ་གསུམ་ཙམ་ནང་ཡ་ད་དེ་གཞི་ནས་སེམས་ཆགས་མོ་བསམ་དུས་ཙམ་པ་ཅིག་སོ་སོ་ག་པར་འགྲོ་ཡ་ད་དེ་འདྲས་ཀྱི་ཅིག་རང་དབང་ཅིག་མེད་དུས་དེ་དཀའ་ངལ་ཆེ་ཤོས་ཅིག་འདུག་ཨ། གཉིས་པ་དེ་ཡ་ད་ཁོང་ཚོ་ཁ་ལ་མ་ཉན་དགོས་དུས་ཞེ་པོ་ཅིག་ཉེས་ཀྱི་འདུག་ཨ། དེ་རིང་དུས་ཚོད་ཀྱི་རྐྱེན་པས་ལེ་ཚན་འདི་ངོ་སྤྲོད་ཞུ་མཚམས་འདིར་བཞག་གི་ཡིན། ལེ་ཚན་རྗེས་མའི་ནང་བོད་ཀྱི་གྲོང་གསེབ་ཁུལ་གྱི་བུ་མོ་མང་པོར་འཕྲད་པའི་དཀའ་ངལ་དེ་རིགས་ཀྱི་རྒྱུ་རྐྱེན་དང་། སེལ་ཐབས་སོགས་ཀྱི་ཐད་མུ་མཐུད་ངོ་སྤྲོད་ཞུ་རྒྱུ་ཡིན། གོང་ཞུས་ཀྱི་ལེ་ཚན་འདི་ཕྱོགས་སྒྲིག་ཞུ་མཁན་པ་སངས་དོན་ལྡན་ལགས་དང་སྒྲོལ་དཀར་ཡིན།